རྣམ་པ་ཚོ་སྐུ་ཁམས་བཟང་། དེང་སྐབས་འཛམ་གླིང་ནང་ཏོག་དབྱིབས་གཉན་རིམས་19ཁྱབ་གདལ་ཆེ་ཆེར་འགྲོ་བཞིན་པའི་གི་གནས་སྟངས་འདིར། བོད་མིའི་གཞིས་ཆགས་ཁག་ལ་ཏོག་དབྱིབས་གཉན་རིམས་19ཕོག་པ་རྣམས་ལ་བོད་ཀྱི་སྨན་རྩིས་ཁང་ནས་སྨན་སྦྱིན་ནར་གཏོང་གནང་བཞིན། ས་གནས་ཛ་དྲག་ཚོགས་ཆུང་ནང་ཡོད་པའི་བོད་ཀྱི་སྨན་རྩིས་ཁང་གི་སྨན་པ་དང་། དེ་བཞིན་ས་གནས་སུ་ཡོད་པའི་སྒེར་གཉེར་སྨན་པ་ཁག་ཅིག་ནས་ཀྱང་ནད་པར་གསོ་བཅོས་བྱས་དང་བྱེད་བཞིན་ཡོད་པས། གསོ་རིག་སྨན་དང་སྨན་པ་རྣམས་ཀྱིས་ད་ལན་ཏོག་དབྱིབས་གཉན་རིམས་19གི་ཛ་དྲག་གནས་སྟངས་འདིར་མི་མང་གི་འཕྲོད་བསྟེན་ཐོག་ཞབས་འདེགས་དང་། གསོ་རིག་སྨན་གྱིས་ལུས་སེམས་ནུས་པ་བཟོ་ཚུལ། དེ་བཞིན་ནད་གཞི་ཕོག་པ་རྣམས་ལ་གསོ་བཅོས་བརྒྱུད་རིམ་དང་ཕན་སྐྱེད་གང་འདྲ་བྱུང་བའི་ཐོག་བགྲོ་གླེང་གི་ལས་རིམ་ཞིག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་མཉམ་འབྲེལ་ཐོག་ནས་གོ་སྒྲིག་ཞུ་བཞིན་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་ཡ་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་གི་གངས་ལྗོངས་ཆོས་ལྡན་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་གསོ་བ་རིག་པའི་སྡེ་ཚན་གྱི་ནང་ལ་ཡ་ཕྱག་ལས་གནང་བཞིན་པ་སྨན་པ་མཁྱེན་རབ་རྒྱ་མཚོ་ལགས་ལ་ཡ་ས་གནས་སུ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་སྐོར་ལ་ཡ་ཅིག་གནས་སྟངས་ག་འདྲ་ཡོད་པ་དང་། ད་ག་ནང་བཞིན་གྱི་ཅིག་བོད་སྨན་གྱི་ཐོག་ནས་ཨ་ནི་ཅིག་གསོ་བཅོས་དང་ཕན་སྐྱེད་དེ་ག་འདྲ་བྱུང་ཡོད་པའི་དེ་ཚོའི་ཐོག་ལ་ཡ་ད་ནས་འདུག་སེ་བྱས་བཅར་འདྲི་ཞུ་ཡ་ཡིན། ལགས་སོ། ཐོག་མ་དེ་ལ་ཡ་སྨན་རམས་པ་མཁྱེན་རབ་རྒྱ་མཚོ་མཆོག་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་ད་འདི་བཀའ་འདྲི་ཞུ་གི། ད་ལྟ་སྨན་རམས་པ་མཁྱེན་རབ་རྒྱ་མཚོ་ལགས་བཞུགས་ས་འདི་ཁེ་ན་ཌ་ཊོ་རོན་ཊོ་འདུག་སེ་བྱས་ཆགས་བསྡད་ཀྱི་འདུག་ད་ས་གནས་འདི་ལ་ཆ་མཚོན་པ་འདྲ་བྱས་ན་ཅིག་ད་ལྟའི་ཆ་ལ་ཡ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་གནས་སྟངས་འདི་ག་འདྲ་ཆགས་ཀྱི་ཡོད་རེད། སྤྱི་ཡོངས་ནས་ད་ཅིག་ད་ལྟའི་ཅིག་ཏོག་དབྱིབས་གཉན་རིམས་ཀྱི་ནད་ཡམས་འདི་ཅིག་ཛ་དྲག་ལོས་མ་སོང་ན་འདི་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་ཐོག་ལ་ཡ་ཅིག་གསུང་རོགས་གནང་ཞེས་ཞུ་གི་ཡིན། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་རེས་ཏོག་དབྱིབས་ནད་ཡམས་འདི་གིས་སྤྱིར་འཛམ་བུ་གླིང་ལ་ཡ་དཀའ་ངལ་འཕྲད་དང་འཕྲད་བཞིན་པ་ནང་བཞིན། ད་ང་བསྡད་ས་གི་ཁེ་ན་ཌ་ནང་ལོགས་ལ་ཡ་ཨ་ནི་ད་ལྟ་བར་དུ་ནད་པ་འབུམ་2ལྷག་ཙམ་ནི་འདུག་སེ་ན་ཡོད་རེད། དེ་ནང་ནས་ནད་པ་ཁྲི་1ལྷག་ཙམ་ནི་སྲོག་སྐྱོན་བྱུང་ཡོད་རེད། ད་དེ་ནང་ནས་ང་རང་བསྡད་ས་གྲོང་ཁྱེར་འདི་ཊོ་རོན་ཊོ་རེད། འདི་ནང་ལ་ཡ་བོད་པ་ར་ཕལ་ཆེར་ཁྲི་1ས་མ་ཟིན་དེ་འདྲ་ཅིག་ཡོད་རེད་གསུང་གི་འདུག་ད་དེ་ནང་ལོགས་ལ་ཡ་སྤྱི་ཟླ་3པ་ནས་སྤྱི་ཟླ་6པའི་བར་ལ་ཡ་ནད་པ་དངོས་སུ་ད་སྨན་ཁང་ནས་བརྟག་དཔྱད་བྱས་ནས་ནད་པ་གཏན་འཁེལ་བཞག་པ་92~93ཙམ་བྱུང་བ་རེད། སྨན་ཁང་ནས་བརྟག་དཔྱད་མ་བྱས་ནས་ནད་པ་ཡང་དེ་འདྲའི་ནང་བཞིན་ན་མཁན་10་15ཙམ་བྱུང་བ་དེ་འདྲ་ཅིག་བྱུང་བ་རེད། དེ་ནས་ཟླ་བ་7པ་ནས་9པའི་ཟླ་མཇུག་བར་དུ་ནད་པ་གཅིག་ཡང་བྱུང་ཡོད་མ་རེད། ད་ཟླ་བ་9པའི་ཟླ་མཇུག་ནས་ད་ལྟ་བར་དུ་དེ་རིང་བར་དུ་ཡང་ན་མཁན་ནད་པ་27་28ཅིག་ཨ་ནི་བྱུང་ཡོད་རེད། དེ་སོང་ཙང་ཨ་ནི་སྤྱི་བཏང་གི་ཆ་ནས་ད་དཀའ་ངལ་ཅིག་གི་འོག་ལ་ཡོད་རེད། ད་ང་རང་ཚོའི་ང་ལས་ཀ་བྱེད་ས་གསོ་བ་རིག་པའི་སྡེ་ཚན་ཡིན་ན་སྤྱི་ཟླ་3པའི་ཚེས་14ནས་སྤྱི་ཟླ་7པ་བར་དུ་སྒོ་རྒྱག་དགོས་བྱུང་ནས་ཁ་པར་གཅིག་པོ་གི་ཐོག་ནས་ནད་པ་ཨ་ནི་རོགས་པ་བྱེད་དགོས་ཡ་གནས་ཚུལ་དེ་བྱུང་བ་རེད། ད་ཉེ་ཆར་ཡང་སྤྱི་ཟླ་10པའི་ཏ་རིག་3་4ནས་ཡང་སྒོ་བརྒྱབ་བྱས་ནས་ད་ད་ལྟའི་ཆར་ལ་ཡ་ཨ་ནི་དངོས་སུ་ནད་པ་ཐུག་མ་ཐུབ་པ་ཅིག་ཁ་པར་སྒང་ནས་ད་ཕར་ཚུར་རོགས་པ་བྱེད་ཡ་དང་དེ་འདྲའི་གི་གནས་སྟངས་སྒང་ལ་འགྲོ་དང་འགྲོ་བཞིན་པ་རེད། ད་དཔེ་བཞག་ན་དེ་རིང་ལྟ་བུ་ཡིན་པ་ཡིན་ན་ཡང་ཕལ་ཆེར་ནད་པ་དེ་ན་མཁན་གཅིག་གཉིས་སུ་དེ་འདྲ་ནི་ཡོང་བསྡད་ཀྱི་འདུག་ད་ངས་ཧ་གོ་ཚུལ་གྱི་དེ་འདྲ་ཅིག་ནི་ཡོང་བསྡད་ཀྱི་འདུག་དེ་སོང་ཙང་སྤྱི་ཡོངས་ཀྱི་ཆ་ནས་ནི་དཀའ་ངལ་ཞེ་པོ་ཅིག་སྒང་ལ་ནི་བསྡད་ཡོད་རེད་དེ་ཞུ་ཡ་ཡིན། ལགས་སོ། སྨན་པ་མཁྱེན་རབ་རྒྱ་མཚོ་ལགས། ད་ཅིག་གི་ད་ལྟའི་ས་གནས་ལ་ཡ་ཅིག་ཏོག་དབྱིབས་ཀྱི་ནད་ཡམས་འདི་ལ་ཡ་ད་ང་ཚོ་བོད་སྨན་གྱི་ཐོག་ནས་ཡང་ཅིག་གི་ཕན་སྐྱེད་ཟེར་དགོས་རེད། ད་ཕན་ཐོགས་མ་སོང་ན་འདི་ག་རེ་འདྲ་བོ་ཅིག་གི་ཡོང་གི་ཡོད་པ་ཟེར་གྱི་འདུག་ལགས་རེད། ང་ཚོ་ད་རེས་དང་པོ་སྤྱི་ཟླ་3པའི་ནང་དུ་བ་ལ་ད་ང་རང་ཚོ་དངོས་སུ་ནད་པ་ལ་ཐུག་ཡོད་མ་རེད། ང་རང་འབྲེལ་བ་བྱེད་མཁན་ཡང་བྱུང་ཡོད་མ་རེད། སྤྱི་ཟླ་4པའི་ཚེས་4ནས་ནི་ད་ང་ལ་འབྲེལ་བ་བྱེད་མཁན་ནད་པ་དང་པོ་དེ་འདྲ་བྱུང་བ་རེད། ད་དང་པོ་བྱུང་བ་དེ་ལ་ནི་ང་རང་གི་ཁ་པར་ཐོག་ནས་ནི་འབྲེལ་བ་བྱས་སྨན་བཅོས་བྱས། ཨ་ནི་ཁོ་རང་གི་ནད་རྟགས་ཚོ་ཚང་མ་ཉན་བྱས་དེ་ལ་ཨ་ནི་སྨན་བཅོས་བྱས་བྱས་ནི་ནད་པ་དང་པོ་དེ་དྲག་སྐྱེད་ཡག་པོ་བྱུང་ཡོད་རེད། དེ་ནས་རིམ་པས་ཨ་ནི་ནད་པ་ད་མང་རུ་མང་རུ་ཕྱིན་བྱས་ནས་སྤྱི་ཟླ་7པ་6པ་རེད། 6པའི་ཟླ་མཇུག་བར་དུ་ནད་པ་ད་ཡར་མར་བརྟག་དཔྱད་བྱས་མ་བྱས་ཚང་མ་100ལྷག་ལྷག་ཙམ་འདུག་སེ་སྨན་བཅོས་བྱུང་བ་དེའི་ནང་ལོགས་ནས་ཡ་ཚང་མས་ནི་ང་རང་ཚོ་བོད་སྨན་ཟས་བྱས་ནས་ཁ་ཤས་ཉི་མ་ལྔ་དྲུག་སྨན་ཟས་ནས་དྲག་གི་འདུག་ཁ་ཤས་ཉི་མ་བཅུ་གྲངས་སྨན་ཟ་དགོས་ཡ། གང་ལྟར་ཀྱང་ནད་པ་དེ་ཚོ་ཚང་མ་ལོ་ནི་གཅིག་ལ་སྲོག་སྐྱོན་མ་བྱུང་བ་བྱས་ཚང་མ་ནི་དྲག་སྐྱེད་བྱུང་ཡོད་རེད། ད་སྐད་ཆ་ནད་པའི་ཁ་པར་ནང་སྐད་ཆ་བཤད་གི་བཤད་གི་ཨ་ནི་དང་པོ་འབྲེལ་བ་བྱེད་དུས་དང་ཉི་མ་ལྔ་དྲུག་གི་གཞུག་ལ་འབྲེལ་བ་བྱེད་དུས་ནད་པ་གི་སྐད་ཆ་བཤད་སྟངས་དང་ནད་ལུགས་ནད་རྟགས་དེ་ཚོ་ཚང་མ་ལོ་ཕན་སྐྱེད་ཡོང་གི་ཡོད་པ་དེ་སོ་སོའི་སྐད་ཆ་བཤད་སྟངས་ཐོག་ནས་ཚོར་གི་འདུག་ལ། ནད་པ་རང་གི་ཐོག་ནས་ཡིན་ན་ཡིག་ངག་གཉིས་ཐོག་ནས་དཔེ་ཕན་སྐྱེད་ཡག་པོ་བྱུང་སོང་ཟེར་ནས་ཡིག་ཐོག་ནས་ཡང་ང་ནད་པ་མང་པོ་གི་འདུག་སེ་ཡི་གེ་བཏང་ནས་འབྱོར་ཡོད་རེད། ངག་ཐོག་ནས་ཡང་དཔེ་མི་སྲིད་ཕན་ཐོགས་བྱུང་སོང་ཟེར་ནས་ནད་པས་ཚུར་འགྲེལ་བཤད་རྒྱག་གི་འདུག་དེ་བྱས་བྱས་ནས་ད་ང་ཚོ་ཇི་ལྟར་ད་ལྟའི་བར་དུ་ཇི་སྲིད་བོད་སྨན་ཟས་བྱས་ནས་མི་མང་པོ་ཅིག་ལ་ཁོ་ཕན་ཐོགས་བྱུང་ཡོད་རེད། ད་དེ་ལས་ད་འདི་ད་ང་ཚོ་ས་གནས་འདི་མཚོན་པ་ཡིན་ན། ཏོག་དབྱིབས་ནད་ཡམས་སུ་ན་བ་ཡིན་ན་ཡང་ལམ་སང་ང་ཚོ་ཕ་གི་གངས་ལྗོངས་ཞི་བདེ་གླིང་ལ་འབྲེལ་བ་བྱས་བྱས་ནས་དེ་ལ་ཨ་ནི་སྨན་ལེན་རྒྱུ་ཡོད་པ་ཅིག་དང་སྨན་ཟ་རྒྱུ་ཡོད་པ་ཅིག་བྱས་ནས་ཨ་ནི་སེམས་ལ་ཞེད་སྣང་དང་དངངས་སྐྲག་དེ་ཨ་ནི་བྱེད་མི་དགོས་པ་བློ་བརྟན་པོ་བློ་འགེལ་ས་འདྲ་བོ་ཅིག་འདུག་ཟེར་ནས་ཨ་ནི་ཆགས་བསྡད་ཟེར་ནས་མི་མང་པོ་འདུག་ཟེར་ནས་བཤད་ཡོང་གི་འདུག་དེ་ཡིན་དུས་ཙང་ནས་ང་རང་ཚོ་བོད་སྨན་གྱིས་100%་སྨན་བཅོས་བྱེད་ཐུབ་ཀྱི་འདི་ཕན་གྱི་ཡོད་ཅེས་ཞུ་ཐུབ་ཡ་མི་འདུག་སྟེ། ང་རང་ཚོ་བོད་རིགས་དེ་འདྲས་ད་གང་ལྟར་100་ལྷག་ལྷག་ཙམ་ན་མཁན་བྱུང་བ་ཚང་མ་གིས་བོད་སྨན་ཟས་བྱས་ནས་ཨ་ནི་ཕན་ཐོགས་ཚང་མ་ལ་བྱུང་ཡོད། དེའི་ནང་ནས་གཅིག་རང་གཅིག་ད་བོད་སྨན་ཟ་གི་ཟ་གི་ཨ་ནི་ཛ་དྲག་བྱས་ནས་སྨན་ཁང་འགྲོ་དགོས་པ་ཅིག་བྱུང་བ་རེད། དེ་ཉི་མ་26་སྨན་ཁང་ནས་བཞག་ཚུར་ནི་དྲག་སྐྱེད་བྱུང་ནས་ནང་ལ་ལོག་དེའི་གཞི་རྩ་ནི་གློ་རྒྱག་ཡ་དང་ང་ཚོ་སྨན་གཞུང་ནང་ལ་གཉན་རིམས་དེ་གི་གཞི་རྩ་དེ་ཡག་པོ་མ་བྱུང་ན་གློ་ནད་སྐྱེ་དང་ཨ་ནི་གྲུམ་བུ་ན་ཚ་ལ་སོགས་པ་འདི་འདྲ་འགྱུར་གི་རེད་གསུངས་འདུག་བ། དེ་བདེན་པ་རེད་ཤག་དེའི་སྐབས་སུ་གློ་གི་ན་ཚ་གི་དེ་འདྲ་གི་འཇུས་ཤག་ཨ་ནི་དེ་ཚོ་ལ་ཡང་ང་ཚོས་མུ་མཐུད་ནས་སྨན་བཏང་ཅིང་དེ་ཚོ་ཡིན་ན་ཡང་ད་འདི་ཞིག་ལ་ཚང་མ་དྲག་སྐྱེད་བྱུང་བའི་གནས་སྟངས་དེ་བྱས་ནས་ང་ཚོ་ས་གནས་འདི་ནས་མང་ཆེ་བ་ན་ངས་ང་རང་གི་ཧ་གོ་སོའི་ནད་པ་དེ་གྱད་དེ་ཚང་མ་གི་སྨན་ཟོས་ནས་ཞིག་ད་ལྟ་བར་དུ་གཅིག་ཡང་ནི་སྲོག་སྐྱོན་བྱུང་དགོས་ཡ་དེ་འདྲ་གས་བྱུང་ཡོད་མ་རེད། དེ་སོང་ཙང་ང་རང་ཚོ་བོད་སྨན་གྱི་ས་གནས་ས་ཐོག་ནས་ཁ་ལག་ཁ་ཚོན་ནི་ཏན་ཏན་ནི་ཕན་ཐོགས་བྱུང་ཡོད་རེད་བསམ་གི། ད་སྨན་དེ་བྱས་ཏེ་ད་གཙོ་བོ་དེ་ང་རང་ཚོ་གཞུང་སྨན་རྩིས་ཁང་གི་སྨན་དེ་འདྲའི་ཤ་སྟག་ཆགས་བསྡད་ཡོད་རེད། སྨན་ནི་དངོས་གནས་སྤུས་དག་པོ་ཡོད་རེད། འདི་བྱས་ནས་ནི་དེ་འདྲའི་ཕན་ཐོགས་དང་དེ་འདྲའི་ཁ་ལག་ཁ་ཚོན་བྱུང་ཡོད་རེད་བསམ་བསམ་ཟེར་དུ་ཞིག་ངོས་འཛིན་ཞུ་གི་ཡོད་ལགས། ལགས་སོ། སྨན་པ་མཁྱེན་རབ་རྒྱ་མཚོ་ལགས། ད་སྤྱིར་བཏང་ནས་དུས་རྒྱུན་ནས་ད་ཅིག་གི་ཏོག་དབྱིབས་གཉན་རིམས་ཕོག་ཡས་ཟེར་ཡ་འདི་ཅིག་ནད་པ་དཔེར་ན་ཆ་བཞག་ན་དུས་རྒྱུན་ནས་ཅིག་ཁྲག་ཤེད་ཡོད་བསྡད་པ་དང་ད་ག་ནང་བཞིན་གྱི་གཅིན་སྙི་ན་ཚ་ཡོད་བསྡད་པ། སྙིང་གི་ན་ཚ་ཡོད་པ། ད་ག་ནང་བཞིན་གྱི་མཆིན་པའི་ན་ཚ་ཡོད་པ། གང་ལྟར་གཅོང་ནད་ཀྱི་རིགས་ལ་ཡ་དཔེར་ན་ཆ་བཞག་པ་ལ་བྱས་ན་ཏོག་དབྱིབས་གཉན་རིམས་ཀྱི་ན་ཚ་འདི་ཕོག་པ་ལ་བྱས་ན་སྲོག་ལ་ཡ་ཉེན་ཁ་ཆེ་ཡོད་རེད་ཅེས་བྱས་འདུག་ཅེས་འགྲེལ་བཤད་བརྒྱབ་གནང་གི་འདུག་བ། ད་ད་ལྟ་སྨན་པ་མཁྱེན་རབ་ལགས་ལ་ཡ་ཅིག་གི་ནད་པ་བསྟེན་གཏུག་གནང་མཁན་གྱི་བྱུང་བའི་གི་བརྒྱུད་རིམ་ནང་ལོགས་ལ་ཡ་དེ་འདྲའི་རིགས་ཀྱི་ཡ་ཅིག་ཏོག་དབྱིབས་གཉན་རིམས་ཕོག་པ་དེ་འདྲའི་བྱུང་ཡོད་པ་ཡིན་ན་འདི་གི་དང་འབྲེལ་བའི་གི་ཉམས་མྱོང་དུ་མ་སོང་ན་འདི་ག་འདྲ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ལགས་རེད། ད་ད་ལྟ་བར་དུ་ངས་འདུག་བྱས་ནས་ནད་པ་ལྟ་རྒྱུའི་ནང་ལོགས་ལ་ཡ། ལོ་70་80་ནང་གི་ནད་པ་བཞི་ལྔ་ཅིག་བྱུང་བ་དེ་ཚོ་ཚང་མ་ལོ་དྲག་སྐྱེད་བྱུང་དཀའ་ངལ་ཆེན་པོ་གི་འཕྲད་ཡོད་མ་རེད། སྤུ་གུ་ད་ལོ་བཅུ་གྲངས་ཡས་མས་དེ་འདྲ་གཉིས་གསུམ་ཅིག་ན་བ་བྱུང་བ་རེད། དེ་ཚོ་ཚང་མ་ལོ་ནང་དཀའ་ངལ་གི་སྡུག་པ་བྱུང་མ་སོང་། ད་དེ་ནས་ཡར་ལོ་20་ནས་ལོ་60་བར་དུ་ནད་པ་མང་ཤོས་ན་ཡོད་རེད། བྱས་ཙང་ད་དེ་ནང་ལོགས་ནས་ད་ནད་པ་རིགས་འདྲ་མ་འདྲ་ཡོང་གི་འདུག་དེའི་ནང་ལོགས་ལ་ཡ་ད་སྤྱིར་བཏང་གི་ང་ཚོ་གཅིན་སྙི་དང་དེ་འདྲ་ལ་སོགས་པ་ན་ཚ་གང་ཡང་མེད་བསྡད་མཁན་གྱི་མི་མང་པོ་ན་ཡོད་རེད། ཚང་མ་ལོ་ད་དེ་འདྲའི་གི་ཅིག་ཁྲག་ཤེད་དང་གཅིན་སྙི་དང་སྔོན་མ་ཊི་བི་དེ་འདྲའི་གློ་གཅོང་རེད་བ། དེ་འདྲའི་ན་མྱོང་མཁན་དང་ཡང་ན་དབུགས་བསགས་ཀྱི་ན་ཚ་ཟེར་ཡ་འདྲ་བོ་དང་ད་ལྟ་མཆིན་པའི་ན་ཚ་ད་ལྟ་ཧེ་པ་ཊའི་ཊི་སི་བི་དེ་འདྲ་ཟེར་གི་འདུག་བ། དེ་འདྲའི་དང་ཡང་ན་ཁ་ཅིག་ད་ལྟ་མཆིན་པ་གི་འབྲས་ནད་ཀྱི་གནས་ཚུལ་ཡོད་མཁན་དེ་འདྲའི་ནད་པ་ར་མང་པོ་ད་མ་གཅིག་སུ་བྱུང་བ་ང་དྲན་གྱི་འདུག་ད་ནང་བཞིན་ང་ཚོ་མཁལ་མ་གཅོང་ནད་ད་ལྟ་ཀིཌ་ནི་ཧྥེ་ལར་ཟེར་ཅིག་ཡོད་རེད་བ། ད་མཁལ་གཅོང་གི་ན་ཚ་རྩོད་གཞི་ཆེན་པོ་རེད། དེ་འདྲའི་འབྲེལ་བ་ཡོད་ཆོག་གི་ནད་པ་དེ་འདྲའི་ར་ན་མཁན་དེ་འདྲའི་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཚོ་ཚང་མ་ལོ་སྤྱིར་བཏང་གི་མི་དེ་ཚོ་ད་དེ་འདྲའི་སྐྱོན་ར་མི་འདུག་སྟེ། ཁྲག་ཤེད་དང་སྙིང་གི་ན་ཚ། དེ་འདྲ་མཆིན་པའི་ན་ཚ་མཁལ་མའི་དེ་འདྲའི་གི་ནད་པ་དེ་འདྲའི་སྨན་ཟ་བསྡད་མཁན་སྔོན་མ་སྨན་ཁང་ནས་རིགས་གཅིག་གཤག་བཅོས་བཏང་མྱོང་མཁན་འོ་དེ་འདྲའི་འདུག་བ། དེ་འདྲ་ན་ཡོད་རེད། བྱས་ཙང་དེ་ཚོ་ལ་ཡ་ང་ཚོ་དང་པོ་ནས་ད་ཁོ་རང་ཚོ་ཅིག་ན་ཡོད་ན་བོད་སྨན་ཟ་རྒྱུ་ཡོད་པ་ཅིག་ཧ་གོ་བྱས་ནས་དང་པོ་བས་པོ་ཟི་ཊིབ་ཆགས་ཤག་ཟེར་ནས་ཧ་གོ་བ་དང་ལམ་སང་འབྲེལ་བ་བྱེད་ཡོང་གི་འདུག་བ། བྱེད་ཡོང་དུས་ང་ཚོས་དེ་ཚོ་འབྲེལ་བ་དཔེ་གཟབ་གཟབ་བྱས་བྱས་ནས། ནད་པ་དངོས་སུ་ཐུག་ཐུབ་ཀྱི་ཡོད་མ་རེད་དེ། ནད་པ་ལ་ཁ་པར་ནང་ནས་སྐད་ཆ་ཡག་པོ་བཤད། དྲི་བ་བཏང་དགོས་ཆ་ཚང་བཏང་། ཨ་ནི་ཁོ་རང་གི་རྒྱ་སྨན་ཕར་ཕྱོགས་ནས་སྨན་ག་རེ་ག་རེ་ཟ་གི་ཡོད་པའི་ཚང་མ་ང་ཚོ་མགོ་ཚོས་པ་བྱས། ཨ་ནི་ད་ང་ཚོ་བརྙན་བི་ཌི་ཡོ་ཀོལ་དེ་འདྲས་བྱས་བྱས་ནས་ནད་པ་པ་ལྟ་ལྕེ་ལྟ་ཡ་མིག་ལྟ་ཐུབ་ཡ་གང་ལྟ་ཐུབ་པ་ཁྱབ་བརྡལ་དང་དེ་ཚོ་རིགས་གང་ལྟ་ཐུབ་པ་དེ་གས་དེ་གཟབ་གཟབ་བྱེད་བྱས། དེ་ནས་ཁོ་རང་ཚོ་སྙིང་ནད་པ་གི་ནང་བཞིན་གྱི་སྙིང་གི་སྨན་ག་རེ་ཟ་གི་ཡོད་ན་དེའི་སྒང་ལ་ཡང་ནི་ང་རང་ཚོ་བོད་སྨན་ཚ་བ་ལ་བརྟེན་ ཡིན་ནའི་སྨན་ག་རེ་བཏང་དགོས་འདུག་ཨ་ནི་གློ་རྒྱག་གི་ཡོད་ན་དེ་ལ་བོད་པའི་སྨན་ག་རེ་བཏང་འདུག་གཉན་ཁ་བཅག་ཡིན་ནའི་ག་རེ་བཏང་དགོས་འདུག་ཨ་ནི་ན་ཚ་ནི་གཉན་དང་ཚགས་པ་རླུང་དེ་ཞིག་འཐབ་ཡོང་གི་འདུག་དེ་ཚོ་ལ་བོད་པའི་སྨན་ང་ཚོ་ག་རེ་བཏང་ན་དགའ་གི་འདུག་དེ་རྗེས་དེ་ནི་བརྟན་པོ་བྱས་ནས་ནི་ཉི་མ་ལྔ་ཁ་ཤས་ལ་ལྔ་རེ་མ་ཤི་སྤྲད་ཀྱི་ཡང་མེད། ཁ་ཤས་འོས་སུ་ཡོད་ན་བདུན་ཕྲག་གཅིག་གི་སྨན་སྤྲད། དེ་ལས་ལྷག་སྨན་ཁོ་རང་སྤྲད་ཀྱི་ཁོ་རང་མེད། ཡང་དེ་བར་ནས་ཡང་བསྐྱར་འབྲེལ་བ་བྱས་བྱས་བྱས་ནས་འགྱུར་བ་ག་རེ་འགྲོ་གི་འདུག་དེ་ཚོ་ང་ཚོ་ཤེས་དགོས་ཀྱི་འདུག་བ། དེ་འདྲ་བྱས་ནས་ནི་དམིགས་བསལ་གྱི་འདིའི་རིགས་དེ་ལ་ང་ཚོ་དཔེ་གཟབ་གཟབ་བྱས་བྱས་ནས་དེ་འདྲ་བྱས་བྱས་ནས་དེའི་རིགས་དེ་འདྲ་ན་མཁན་ཕལ་ཆེར་ནད་པ་འདུག་བྱས་ནས་10-15་དེ་འདྲ་བྱུང་ཡོད་ཀྱི་རེད་བསམ་གི་འདུག་དེ་ཚོ་ནང་ལ་ཡ། སུ་གཅིག་ལ་ཡ་ཅིག་སྡུག་ག་ཆགས་བྱས་ནས་ཛ་དྲག་བྱས་ནས་ཅིག་སྨན་ཁང་འགྲོ་དགོས་ཡ་དང་དབུགས་བཏང་མ་ཐུབ་པའི་དཀའ་ངལ་སྡུག་ཅག་བྱུང་བ་དང་དེ་འདྲའི་དཀའ་ངལ་འཕྲད་པ་གས་དྲན་གྱི་མི་འདུག་བྱས་ཙང་དེ་སོང་ཙང་དེ་ཚོ་གི་རིགས་དེ་ལ་ཡ་རྩ་བའི་ཉེན་ཁ་ཚ་བོ་རེད། དེའི་རིགས་དེ་དངོས་ཡོད་ཀྱི་གནས་ཚུལ་རེད། ཡིན་ན་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ང་ཚོ་ན་མཁན་གྱི་ང་རང་ནད་པ་ནང་ལོགས་ལ་དེ་འདྲའི་གི་དཀའ་ངལ་ཆེན་པོ་འཕྲད་ཛ་དྲག་གི་སྨན་ཁང་འགྲོ་དགོས་པ་དང་དེ་འདྲའི་བྱུང་མ་སོང་། ད་གཅིག་རང་གཅིག་བྱུང་བ་དེ། ཁྲག་ཤེད་ཀྱི་ན་ཚ་ཟེར་མི་འདུག་སྟེ་ཁྲག་གར་པོ་བྱེད་ཀྱི་ནས་ཁྲག་ལྷ་རུ་བཏང་ཡ་གི་སྨན་ཟ་མཁན་གྱི་མི་དར་མ་ཅིག་ཚ་བ་བུད་མེད་ཟ་གི་ཟ་གི་ལ་ཡ་ཚ་བ་འབར་ཚ་བ་འབར་ཚ་བ་ཁྱོན་ནས་མ་ཆག་པ་བྱེད་ཀྱི་ནས་ཛ་དྲག་གི་སྨན་ཁང་ཅིག་འགྲོ་དགོས་པ་ཅིག་བྱུང་བ་རེད་མ་གཏོགས། གཞན་ཚང་མ་ལ་དེ་འདྲའི་དཀའ་ངལ་ཆེན་པོ་འཕྲད་ལས་ཛ་དྲག་གི་འགྲོ་དགོས་ཡ་དང་དེ་འདྲའི་གི་གནས་ཚུལ་གང་ཡང་ཆགས་ཡོད་མ་རེད། འདི་ཅིག་ཞུ་ཡ་ཡིན་ལགས། ལགས་སོ། ད་ལྟ་སྨན་པ་མཁྱེན་རབ་ལགས་ད་གོང་དུ་ད་ལྟ་ཅིག་སྨན་པ་ལ་ཡ་ཅིག་བསྟེན་གཏུག་གནང་མཁན་གྱི་དེ་སྐོར་ལ་ཡ་ཉམས་མྱོང་དང་འབྲེལ་བའི་སྐོར་ལ་གསུངས་གནང་སོང་། ད་ལྟ་སྨན་པ་མཁྱེན་རབ་ལགས་ལ་ཡ་ཅིག་འདུག་སེ་བསྟེན་གཏུག་གནང་མཁན་དེ་ཚོ་ཅིག་བོད་པ་རྐྱང་རྐྱང་ཆགས་ཀྱི་ཡོད་རེད། ཡང་ན་བོད་པ་དང་འདི་ཐོག་ལ་ཡ་ད་ཅིག་ས་གནས་ཀྱི་ཡང་ཅིག་ཕྱི་རྒྱལ་མི་རིགས་འདི་ཚོ་གས་ཡོད་རེད། ག་འདྲ་རེད་འདི། སྤྱིར་བཏང་གི་ང་ལ་འབྲེལ་བ་བྱེད་མཁན་གྱི་དེ་འདྲ་ནད་པ་མི་རིགས་འདྲ་མིན་ནང་ལོགས་ལ་ཡོང་གི་ཡོད་རེད། ཡིན་ན་ཡང་ད་རེས་ཀྱི་ད་ནད་ཡམས་འདི་དང་འབྲེལ་བ་ཡོད་པའི་ནད་པ་དེ་ད་ཕྱི་ལོགས་ཀྱི་མི་གིས་ཞེ་དྲག་ཤེས་ཀྱི་ཡོད་མ་རེད་བ། ལགས་རེད་ལགས་རེད། ཤེས་ཀྱི་མེད་ཙང་ཨ་ནི་རྒྱ་གར་ཟེར་ཡ་དང་ཡང་དེ་འདྲ་དབྱིན་ཇི་ཡིན་ས་རེད། ད་ང་དངོས་སུ་ཐུག་གི་ཡོད་མ་རེད། ཕྱི་རྒྱལ་གྱི་མི་ཡིན་ཟེར་མཁན་དེ་འདྲ་ནད་པ་གཅིག་གཉིས་བྱུང་སོང་རེད་བ། བྱུང་ནས་ཁོ་རང་ཚོ་གི་རྒྱ་སྨན་དེ་འདྲའི་འདྲ་མི་འདྲ་ཟས་ཤག་ཟས་ནས་ཉི་མ་10-15་ཟས་ནས་ཁྱོན་ནས་མ་དྲག་ནས་དཔེ་དབྱིན་ཇིའི་བུ་མོ་ཅིག་ང་དྲན་གྱི་འདུག་དཔེ་ངན་པ་བློ་ངན་པ་རྒྱག་གི་འདུག་ཚ་བ་སྡུག་ཅག་འབར་གྱི་ཡོད་ས་རེད། སྐད་ཆ་བཤད་གི་བཤད་གི་སྐད་ཆ་གི་ཞུ་གུ་དེ་ཡག་པོ་ཅིག་འཁྱོལ་ལ་མ་འཁྱོལ་ལ་དེ་འདྲའི་གི་དཔེ་སྲིད་གཞི་ཆེན་པོ་འདྲ་བོ་ཡོད་ས་རེད་བསམ་བསམ་དེ་འདྲ་རེད་ཤག་མཇུག་ལ་དེ་གི་ཚོ་སྨན་ཉི་མ་ལྔ་ཙམ་ཟས་བྱས་ནས་དེ་ནས་བུད་མེད་ཟ་མ་སོང་བས་ཡག་པོ་དྲག་སོང་ཟེར་བྱས་ནས་ང་ལ་ཡི་གེ་རང་ཐག་ཆོད་བྲིས་ནས་ང་འབྱོར་སོང་། འདི་དངོས་གནས་དྲང་གནས་བྱས་ན་མི་རིགས་གཞན་པ་ཚང་མ་གི་ཤེས་དགོས་ཡ་ཅིག་རེད་ཤག་ལ་སོགས་པའི་རྒྱུ་མཚན་མང་པོ་དྲངས་ནས་བཤད་ཤག་དེ་སོང་ཙང་དེ་འདྲ་རེ་གཉིས་དེ་འདྲ་ནི་བྱུང་ཡོད་རེད་ཟེར་དེ་ཞུ་ཡ་ཡིན་ལགས། ལགས་སོ། ད་སྨན་པ་མཁྱེན་རབ་ལགས་མཐའ་མ་དེ་ལ་ཡ་འདི་བཀའ་འདྲི་ཞུ་གི། ད་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་དེ་ལ་ཡ་མི་མང་པོ་ཅིག་ལ་སེམས་ཁམས་དང་འབྲེལ་བའི་གི་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་འདིའི་ཐོག་ལ་ཡ་ཅིག་སྨན་པ་མཁྱེན་རབ་ངོས་ནས་ཅིག་ལམ་སྟོན་འདྲ་མ་སོང་ན་ག་རེ་གནང་ཡོད། ད་ག་ནང་བཞིན་གྱི་ད་ཏོག་དབྱིབས་གཉན་རིམས་འདི་ཅིག་ད་མ་ཕོག་པའི་ཆེད་དུ་ལ་ཡ་ཅིག་གི་ཟས་དང་སྤྱོད་ལམ་གྱི་སྒོ་ནས་ཅིག་གི་ད་མང་ཚོགས་ངོས་ནས་ཡང་དམིགས་བསལ་གྱི་ཐུགས་སྣང་གནང་དགོས་པའི་གི་ཅིག་གནད་དོན་འདི་འདྲའི་ག་རེ་གཟིགས་ཀྱི་ཡོད་ན་འདིའི་ཐོག་ལ་ཡ་ཨ་ནི་སྨན་པ་མཁྱེན་རབ་ལགས་ནས་ལམ་སྟོན་གནང་ཡོད་ན་མཐའ་མ་འདི་ལ་ཡ་འདི་གསུང་རོགས་གནང་ཞེས་ཞུ་གི་ཡིན། ལགས་སོ། ད་མཐའ་མ་དེ་ཟས་སྤྱོད་ཀྱི་དེ་མ་ཞུས་གོང་ལ་ཡང་ང་འདི་ནས་དམིགས་བསལ་གྱི་གནས་ཚུལ་གཅིག་ད་ལྟ་ཞུ་ཡ་གཅིག་ཡོད། དེ་འདྲའི་ནད་པ་མང་པོ་ན་མཁན་ནང་ལོགས་ནས་སྤུ་གུ་ཁོག་ན་ཡོད་མཁན་གྱི་སྤུ་གུ་ཨ་མ། སྤུ་གུ་ཁོག་ན་ཡོད་མཁན་གྱི་དེ་འདྲའི་གི་གནས་ཚུལ་གཉིས་གསུམ་བྱུང་སོང་། ད་དེ་རྗེས་དེ་དཔེ་ད་སེམས་ཁམས་ཀྱི་ཆ་ནས་དཀའ་ངལ་ཡོད་རེད། སྙིང་རྗེ་སོ་སོ་མ་ཟད་ཁོག་པ་ནང་གི་སྤུ་གུ་འགན་ཡོད་རེད་པ། དངོས་གནས་སྐད་ཆ་བཤད་ཡོང་དུས་དཔེ་དཀའ་ངལ་ཆེན་པོ་རེད་ཤག་དེ་འདྲའི་གཅིག་གཉིས་བྱུང་སོང་། དེ་ཚོ་ལ་ཡིན་ན་ཡང་ང་རང་ཚོའི་སྨན་དང་གཅིག་ཚོ་ད་དཔེ་ཛ་དྲག་པོ་འདྲ་བོ་རེད། ཕལ་ཆེར་ཕྱི་ལ་སྨན་ཁང་འགྲོ་ན་ཡག་ས་རེད་བསམ་སོང་། ང་རང་དེ་འདྲའི་ཚོང་དེ་ཡིན་ནའི་ནད་པ་ཁོ་རང་ཨ་མ་ཁོ་རང་དཔེ་སེམས་ཤུགས་ཆེན་པོ་རེད་ཤག་ད་ཨེམ་ཆི་ལགས་ཁྱེད་རང་གིས་ང་ག་རེ་བྱས་ན་དེ་རང་ཨུ་ཚུགས་རྒྱག་གི་ཡིན་མ་དེ་ང་ཕ་གིའི་སྨན་ཁང་ལ་སླེབས་ཚར་ན་ད་ངའི་སྤུ་གུ་དང་ང་གཉིས་དཀའ་ངལ་འཕྲད་ཀྱི་རེད། ཨེ་འདྲ་ཟེར་གྱི་འདུག་དེ་བྱས་བྱས་ནས་ད་གང་ལྟར་དེ་འདྲའི་དཀའ་ངལ་བྱུང་། དེ་ཚོ་ལ་ཡང་ང་ཚོ་དཀའ་ངལ་ལ་བབས་པའི་ནི་སྨན་ཡང་སེ་ཡང་སེ་ཉི་མ་གཅིག་རེ་གཉིས་རེའི་ནང་ལ་འགྱུར་བ་གཏང་དགོས་པའི་གནས་སྟངས་དེ་འདྲ་བྱུང་ཚེ་ནི་བཏང་ནས་མཐའ་མ་གཟུགས་ལ་ཡིན་ན་དཔེ་ཕན་ཐོགས་བྱུང་ཚེ་ནི་དེང་སང་སྤུ་གུ་དེ་འདྲའི་ད་སྤུ་གུ་སྐྱེས་ཚར་རྗེས་ནས་ནི་མ་བུ་གཉིས་ཆ་བདེ་ཐང་བྱུང་བའི་གནས་ཚུལ་དེ་འདྲ་ནི་གཉིས་གསུམ་ཅིག་བྱུང་ཡོད་རེད། ད་ནང་བཞིན་གྱི་སྤུ་གུ་ཆུང་ཆུང་དཔེ་དེ་འོ་མ་གཏོང་བསྡད་མཁན་དེ་འདྲ་སྐྱེས་ནས་ཟླ་བ་གཉིས་གསུམ་འགྲོ་རྒྱུ་དེ་འདྲ་ནི་ཡང་ད་ཨ་མ་ན་ཡོང་དུས་སྤུ་གུ་ལ་ག་རེ་ཆགས་ཀྱི་རེད་ཟེར་ནས་དཀའ་ངལ་དང་ཞེད་སྣང་ཡོང་རྒྱུ་དེ་འདྲའི་རེད་ནི་གཉིས་གསུམ་ཅིག་བྱུང་སོང་། དེ་ཚོ་ལ་ཡིན་ན་ཡང་ང་ཚོས་དཔེ་ ད་གཟབ་གཟབ་བྱས་བྱས་ནས་དེ་ནས་དེ་ཚོ་ཡིན་ན་ཡང་ཨ་ནི་ཡག་ཐག་ཆོད་བྱུང་བྱས་ནས་མི་མང་གང་ལ་ཡང་དཀའ་ངལ་མ་འཕྲད་པའི་གནས་ཚུལ་དེ་ཚོ་ར་ནི་བྱུང་ཡོད་རེད། དེ་ཚོ་གཅིག་བྱས་ན་དམིགས་བསལ་གྱི་ད་ཅིག་གནས་ཚུལ་ཆགས་ཀྱི་ཡོད་ཙང་ངས་ད་རེས་ཅིག་ཞུས་ན་བསམ་ཚོར་བ་ཅིག་ཡིན། ད་དེ་ནས་ཟས་སྤྱོད་ཀྱི་ཐོག་ནས་ཨ་ནི་སེལ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ང་ཚོ་ངའི་འདུག་ཞིག་ལྟ་རྒྱུ་གི་ནད་པའི་ནང་ལོགས་ལ་ཁ་ཤས་ཀྱིས་ང་ཚོ་འདི་བ་ལ་སྨན་ཅིག་རག་གི་ཡོད་པ་ཧ་མ་གོ་བའི་ཐོག་ནས་ཉི་མ་གསུམ་བཞི་ལྔ་ལྷག་ནས་ཨེ་འདྲས་བྱས་ནས་བསྡད་མཁན། ཟས་སྤྱོད་བྱེད་ལུགས་བྱེད་སྟངས་མ་ཤེས་པ་ནོར་བྱས་ནས་ན་ཚ་གི་གནས་སྟངས་ཛ་དྲག་རུ་ཕྱིན་བྱས་ནས་སྨན་ཟ་མཁན་ཡོང་མཁན་དེ་འདྲ་མང་པོ་ཡོང་གི་འདུག་བྱས་ཙང་འདི་སོང་ཙང་ཨ་ནི་ནོར་བྱས་ནས་ན་ཚ་ཧ་གི་བྱས་པ་ཡིན་ན་ན་ཚ་ཁོ་ཤས་ཆེ་རུ་ཕྱིན་ནས་ན་ཚ་དེ་ནི་ཚ་བ་འབར་གང་འཚམ་ཞིག་མཐའ་མ་དེ་ལ་གློ་བ་སྒང་ལ་བབས་ཡོང་དུས། གོམ་པ་རྒྱབ་དུས་ནས་ནི་རྦད་དེ་དབུགས་ཞེ་པོ་ཧད། ནི་ག་ཅི་བཤད་པ་ཡིན་ན་སྐད་ཆ་གི་གཞུག་གུ་དེ་ཆ་ཚང་ཅིག་ནི་ཆོད་མ་ཆོད་དཔེ་ཞེད་སྣང་ཚ་བོ་དེ་འདྲ་ཡོང་གི་འདུག་བ། དེ་འདྲའི་གང་ལ་གང་ཅིག་ང་དེ་འདྲ་ཐུག་སོང་། གང་ལྟར་དེ་སོང་ཙང་དེ་ཚོའི་རིགས་ལ་ང་ཚོ་སྨན་བྱེད་དུས་སྐབས་སུ་སྨན་གྱི་བྱེད་དུས་ཉི་མ་མང་པོ་འགོར་གི་འདུག་ཡ་གསོ་ཡ་ལ་ནད་པ་གཞན་པ་དང་བསྡུར་ན་མ་རེད། དེ་སོང་ཙང་སྨན་ཟ་ཡ་དེ་ལྷག་ལ་ནི་ཨེམ་ཆི་ཅིག་མ་ཁྲིད་ན་སོ་སོའི་སྨན་ག་རེ་ཟ་དགོས་མིན་ཡག་པོ་ཅིག་གོ་ཤེས་དགོས་པ་མ་རེད། དེ་བར་དུ་དེ་ལ་ཡ་ཟས་སྤྱོད་ཀྱི་སྤང་བླང་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་སོང་ཙང་ཨ་ནི་མི་ཚང་མས་དོ་སྣང་བྱེད་དགོས་ཡ་ཅིག་ད་ན་ཚ་སུ་ན་གི་ཡོད་སུ་ན་གི་མེད་ཚེ་ང་ཚོ་ཤེས་ཤེས་ཀྱི་ཡོད་མ་རེད། ད་དེ་སོང་ཙང་གལ་སྲིད་ན་བ་ཡིན་པ་ཡིན་ན་སོ་སོ་དེ་གསང་བ་བྱེད་ཡ་དང་སྦས་གསང་བྱེད་ཡ་ཟེར་རེད་མི་འདུག་ཨ་ནི་གཅིག་གིས་གཅིག་སྨན་གཅིག་ཟ་ན་ཕན་གི་རེད། གཉིས་གཉིས་ཟ་ན་ཕན་གི་རེད་ཟེར་ཡ་འདི་འདྲའི་མ་བྱེད་པ་བྱས་སོ་སོ་ན་བ་དེ་ཧ་གོ་བ་ཡིན་ན་ལམ་སང་ས་གནས་ས་ཐོག་གི་སོ་སོ་གི་བོད་ལུགས་སྨན་པ་ཡིན་ནའི་འབྲེལ་བ་ཡག་པོ་བྱས། དངོས་སུ་ཨེམ་ཆི་ལ་ཐུག་མ་ཐུབ་ན་ཡང་ཨ་ནི་ཨེམ་ཆི་དང་གང་ཡོད་ནད་རྟགས་ག་རེ་ག་རེ་ཡོད་པ་ཞིབ་ཕྲ་ཕར་ཚུར་ཨ་ནི་གོ་བསྡུར་ཡག་པོ་བྱས་བྱས་ནས་ཨ་ནི་དེ་ལ་བབ་པའི་ཨ་ནི་གསོལ་སྨན་ཕུལ་ཐུབ་པ་ཡིན་ན། དུས་ཚོད་ཐུང་ཐུང་དང་ཨ་ནི་དེ་འདྲ་གི་ཕན་སྐྱེད་ཡག་པོ་ཡོང་གི་ཡོད་པ་དེ་དཔེ་དངོས་ཡོད་ཀྱི་གནས་ཚུལ་ཡོད། དེ་སོང་ཙང་འདིའི་ནད་པ་ཚོ་སེམས་ལ་ཉར་དགོས་ཡ་དེ་གལ་ཆེན་པོ་གཅིག་རེད་ཤག་དེ་ནས་ཨེམ་ཆི་ལ་མ་ཐུག་གོང་ལ་ཡ་ད་ཟས་སྤྱོད་ག་རེ་གཟབ་གཟབ་བྱེད་དགོས་འདུག་ཟེར་ན། གཟུགས་པོ་བཀྲུ་དུས་སྐབས་སུ་བྱུང་ན་གྲང་ཤུམ་བརྒྱབ་ཚ་བ་འབར་དེ་འདྲ་བྱེད་དུས་སྐབས་སུ་གཟུགས་པོ་མ་བཀྲུས་ན་ཡག་ཤོས་རེད་ཤག་དེ་ཡི་ནང་ནས་ལྷག་པར་དུ་ཆུ་གྲང་མོ་ལ་རྩ་བ་ཉིད་ནས་གཟུགས་པོ་བཀྲུ་རྒྱུ་མི་འདུག་ར། དེ་དཔེ་གཟབ་གཟབ་བྱེད་དགོས་ཡ་གཅིག་རེད་ཤག་དེ་ནས་ང་ཚོ་ཨ་ནི་ཆུ་གྲང་མོ་བཏུང་ཡ་ཅིག་ཡོད་རེད་བ། ཆུ་གྲང་མོ་བཏུང་ཡ་དང་འཁྱག་སྒམ་ནང་གི་འཁྱག་པ་དང་ཨའི་སི་ཁི་རིམ་ཟེར་ཡ་ཡོད་བ། ད་དེ་ཚོ་གི་རིགས་དེ་རྩ་བ་ཉིད་ནས་ཟ་རྒྱུ་མི་འདུག་དེ་ཚོ་ཟས་པ་ཡིན་ན་གཉན་ཁ་དེ་དཔེ་སྡུག་རུ་འགྲོ་གི་འདུག་བ། དེ་ནས་ང་ཚོ་ཟ་ཡ་གི་ནང་ལོགས་ནས་སྣུམ་ལ་སྣུམ་དྲགས་ཀྱི་རིགས། ད་དཔེ་བཞག་ན་དེང་སང་ཨ་ལུ་ངོ་ཤ་རྒྱུ་རེད་བ། ཨ་ལུ་ཅིབ་སི་ཟེར་མཁན་སུ་འདྲ་བོ་དང་། ད་རྒྱ་གར་ནང་ལོགས་ལ་ཀུར་ཀུ་རི་ཟེར་མཁན་སུ་འདྲ་བོ་དང་། དེ་ཚོ་གི་རིགས་ཅིག་ཡོད་བ། སྣུམ་དྲགས་སྐམ་པོ་གི་རིགས་དེ། འདིའི་རིགས་དེ་ཁྱོན་ནས་ཟ་རྒྱུ་མི་འདུག་འདིའི་རིགས་དེ་ཟས་པ་ཡིན་ན་གློ་རྒྱག་ཡ་གི་དེའི་སྒང་ལ་དཔེ་སྡུག་རུ་བཏང་གི་འདུག་བ། འདི་མི་མ་མི་ཚོ་ཧ་མ་གོ་བ་ཅིག་ནང་ང་འཛུལ་བསྡད་དགོས་དུས་ནི་དེ་ཚོའི་ཁྱོད་ལ་མ་སྐྱོ་དེ་དེ་ཚོ་གི་རིགས་འདྲ་མི་འདྲ་ཟ་བསྡད་ཀྱི་འདུག་བ། དེ་ནི་སི་པན་གྱི་རིགས་དེ་རྩ་བ་ཉིད་ནས་ཟ་རྒྱུ་མི་འདུག་དེ་ནི་ང་རང་ཚོ་ད་ལྟ་ད་གློ་རྒྱག་ཡ་འགོ་བཙུགས་ཡོང་དུས་འབྲས་ཁྱོན་ནས་ཟ་རྒྱུ་མི་འདུག་བ། ད་ག་ནང་བཞིན་གྱི་ང་ཚོ་ཁ་ལག་ནང་བེད་སྤྱོད་ཤུགས་ཆེན་པོ་བཏང་ཡ་དེ་ཇང་ཡུ་ཟེར་ཡ་སོ་ཡ་སོ་སི་ཟེར་ཡ་དེ་དང་། ཨ་ནི་ཤིང་ཏོག་ནང་གི་ཀེ་ལ་དང་ཕིང་གི་རིགས་དེ་ཚོ་ཚང་མ་ལ་སྤང་ཐུབ་ན་ཡག་པོ་འདུག་གཞུག་མ་གློ་སྒང་བབས་ཏེ་གློ་སྒང་ནས་གློ་དྲག་ཡ་དང་གློ་གསོ་ཡ་དེ་ཚོ་དཀའ་ངལ་ཆགས་ཀྱི་ཡོད་དུས་སྐབས་སུ་དེ་ཚོ་གི་རིགས་སྤང་བླང་དེ་ཚོ་ནོ། ཨ་ནི་གྲང་ཤུམ་རྒྱབ་འདི་འདྲ་བྱེད་དུས་དཔེ་ལྷགས་པ་གྲང་མོ་རྒྱག་ས་དང་འཁྱག་སྒམ་ང་ཚོ་ད་AC་ཡོད་རེད་བ། ད་གྲང་གློག་དང་ཡ་འདི་ཚོ་གི་རིགས་དེ་འདྲ་ཁྱོན་ནས་གནང་གི་མི་འདུག་གཟབ་གཟབ་བྱེད་དགོས་འདུག་དེ་ནས་ད་ལྟ་ང་ཚོ་ཉིན་གུང་རྩ་བ་ཉིད་ནས་གཉིད་ཁུག་གི་མི་འདུག་ཉིན་གུང་གཉིད་ཁུག་མཁན་གྱི་རིགས་དེ་ཚ་བ་འབར་གཉིད་ཁུག་པ་ཡིན་ན་ཚ་བ་དེ་ཚབས་གཉིས་ལ་ཕྱིན་བྱས་ནས་ཨ་ནི་ཚ་བ་མར་འཇགས་ཡ་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ཚ་བ་འཇགས་པ་ཡིན་ན་ཚ་བ་ཆུང་ཆུང་ཅིག་དཔེ་རྒྱུན་རིང་པོ་གཟུགས་པོ་ནང་ལྷག་བྱས་ནས་དེ་འདྲའི་དཀའ་ངལ་ཨ་ནི་དེ་འདྲ་འཕྲད་ཡོང་དུས་ཕྱིར་སོང་ཙང་འདི་ཚོ་གི་རིགས་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་འདུག་དེ་ནས་ད་རེས་གཉན་རིམས་འདི་ཚ་བ་དང་གཉན་ཁ་དང་རླུང་གསུམ་འཐབ་ཡོང་གི་ཡོད་དུས། རླུང་ལ་མ་གནོད་ཡ། ད་རྒྱ་གར་ནས་ན་མི་ཤེས་མ་ཕྱི་རྒྱལ་རེད་ན་མང་ཆེ་བ་ཞིག་ཀོ་ཧྥི་འཐུང་གི་འདུག་བ། འདི་ཅང་འཐུང་རྒྱུ་མི་འདུག་བ། ཨ་ནི་ང་ཚོ་རྒྱ་གར་ལ་ཀོ་ཧྥི་གི་ཚབ་ལ་ཨ་ནི་ཇ་དཀར་པོ་དེ་འཐུང་ཡ་ལ་དགའ་བོ་ཡོད་རེད་བ། ཇ་དཀར་པོ་དེ་དེ་ཚོ་རིགས་དེ་འཐུང་རྒྱུ་མི་འདུག་ད་ཡག་ཤོས་དེ་ཆུ་ཁོལ་དེ་གང་ཐུབ་ཐུབ་མང་ཙམ་འཐུང་། འོ་དེ་ཚོ་གི་རིགས་དེ་ཚོ་དཔེ་མི་སྲིད་གི་ཨ་ནི་ཐ་མག་དང་ཆང་རག་ཟེར་ད་དེ་བས་ཀྱང་ཉེན་ཁ་ཚ་བོ་རེད་ཤག་ད་དེ་དེ་ནས་འགོ་བཙུགས་ནས་ཁྱོན་ནས་བེད་སྤྱོད་གཏང་རྒྱུ་མི་འདུག་ད་དེ་ཚོ་གི་རིགས་དེ་ལ་དཔེ་མི་སྲིད་ཨ་ནི་གཟབ་གཟབ་བྱེད། དེ་ནས་ཨ་ནི་བོད་སྨན་ཨེམ་ཆི་ལ་བསྟེན་གཏུགས་བྱེད་བྱས་ནས་ཨ་ནི་ཨེམ་ཆི་གི་ག་རེ་ཧ་གི་སྨན་སྟེར་གི་ཡོད་པ་དེ་གཞི་བཟུང་བྱས་ནས་བྱས་པ་ཡིན་ན་དཔེ་ཡག་པོ་འདུག་སྨན་དེ་ཡང་ཉི་མ་མང་པོ་གི་སྨན་ཟ་མ་དགོས་བྱས་ཉི་མ་ལྔ་ལྔ་ལ་ཨེམ་ཆི་འབྲེལ་བ་བྱེད་ཀྱི་བྱེད་ཀྱི་སྨན་འདུག་ཞིག་བཏང་བ་ཨ་ནི་བྱེའུ་རྒྱག་དགོས་ན་རྒྱག་གི་རྒྱག་གི་དེ་འདྲ་བྱེད་ཐུབ་པ་ཡིན་ན་ནད་ཐོག་སྨན་སྐྱེད་དེ་མགྱོགས་པོ་ཡོང་གི་ཡོད་པ་དང་དེ་འདྲའི་གི་ཨ་ནི་གནས་སྟངས་འདྲ་བོ་ཅིག་མཐོང་། དེ་སོང་ཙང་དེ་ཚོ་དེ་མི་མང་ངོ་ནང་ནས་ཨ་ནི་བྱེད་ལས་བྱེད་སྟངས་མ་ནོར་བ་ཅིག་བྱེད་དགོས་པ་དེ་དཔེ་མི་སྲིད་གི་ད་གལ་ཆེན་པོ་རེད་ཤག་ཟེར་དེ་ཞུ་ཡ་ཡིན་ལགས། ལགས་སོ། སྨན་པ་མཁྱེན་རབ་རྒྱ་མཚོ་ལགས། ང་ཚོའི་བཅར་འདྲི་ལས་རིམ་ལ་ཕེབས་བྱས་ཨ་ནི་ཅིག་རང་ཉིད་སྒེར་གྱི་ཉམས་མྱོང་འདུག་སེ་འགྲེལ་བཤད་བརྒྱབ་གནང་བ་དེ་ལ་ཡ་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཐུགས་རྗེ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཅིག་ད་ལྟའི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ལ་ཡ་ཅིག་གི་ནད་པ་ལ་ཡ་གསོ་བཅོས་བྱེད་ཡ་དང་དེའི་གི་ད་གསོ་རིག་སྨན་གྱི་ཐོག་ནས་ཕན་སྐྱེད་གང་འདྲ་བྱུང་གི་ཡོད་པའི་དེ་ཚོའི་ཐོག་ལ་ཡ་ཅིག་ཁེ་ན་ཌའི་གི་གྲོང་ཁྱེར་ཊོ་རོན་ཊོ་ནང་ཡ་རྟེན་གཞི་བྱས་པའི་གི་གངས་ལྗོངས་ཆོས་ལྡན་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་བོད་ཀྱི་གསོ་བ་རིག་པའི་སྡེ་ཚན་གྱི་སྨན་པ་མཁྱེན་རབ་རྒྱ་མཚོ་ལགས་ལ་ཡ་འདུག་སེ་བྱས་བྱས་བཅར་འདྲི་ཞུས་པ་ཡིན། སྨན་པ་མཁྱེན་རབ་རྒྱ་མཚོ་ལགས་སླར་ཡང་ཐུགས་རྗེ་གནང་ཞུ་ཡིན། ཨོ་ཐུགས་རྗེ་གནང་། ཐུགས་རྗེ།